འདི་སྤོ་བོ་བློ་བཟང་ལགས་རེད་ད་ལོ། ག་ཡི་ག་རེད་ད། འདི་ཚུར་ཤོག་ཨ་ཅག་འདི་ཁ་ག་འདྲ་ཆེ། གཅིག་གོ། དེ་ཟུར་དེ་ལ་གཅིག་ཡོད་རུ་བཀོད་ཡ་ཅི་དེ་ཚེ་ཅེ་བསྟན་གོ། ཨོཾ་མ་ཎི་པདྨེ་ཧཱུྃ་ལ། དཔེ་ཡག་པོ་རེད། ཡ་སེ་ཧང་དུ་ཤི། ཡ་ཡ། ཁོ་མ། ཡ། ཆུ་དཔེ་ཡག་པོ་བྱས། དཔེ་ཡག་པོ་བྱས། བསྟན་འཛིན་མཆོད་མེ་བཞུར་ངེས། དངོས་གནས་ཉི་མ་མིག་རོ་ཝེབ་བྱེད་དགོས་ཕིག་འཕྲོ་བརླག་འགྲོ་འདུག་ཨ། ད་ཐབས་གསར་པ་ཅིག་ལས་ཤག་འཁྱག་འདུག་ཨ་བེད་ཁོ་ར། ཨིན་དེ་ཇི་ལྟ་བ་དེ་ལག་པ་ཚ་པོ་ཡོད་ར། ད་གིན་ད་ཡིན་ན་ཡང་ཕི་རུ་འདི་ལོ་ད་གིན་ང་ལ་དེ་ཆེ་སྤེ་ཤ་ན་ཚ་འདུག་ཨ། ཨོ་ཡ་ཡ་ཡ། མ་ཎི་པདྨེ་ཧཱུྃ། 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 ཤི་ཁུ་ཤོ་ལ་ཡིན་པ་ཅོ་ལ་སྙིང་རྗེ། ལ་ཕི་ཡེ་ཡིན། ཨ་ཡ་ག་ལ་ཐུགས་རྗེ་ཆེ། ད་ལྟ་དེ་ཡ་ལས་རོ་ཨ་གསུམ་མ་ད་སྒྲོལ་མ་ལ་ཡོད་ཆེ། ད་གདོང་རས་བཟོ་སྟངས་སྟེང་སྐོར་ད་ང་ཚོ་ལ། ཨ་ཅོ་ག་འདྲ་སྐྱེ་ལེ་ར་མ་གོ་ཆ་ཙམ་ས་ཤི། ནང་ད་སྒམ་གི་སྦུག་ལ་གཞན་དག་མ་འོ་དེ་ཁུ་ནས་སྙིང་རྗེ། སྔ་མ་འདི་ཆེ་འོང་དེ་ཉེ་ཡིན་པ། དེ་རྒྱམ་རྗེ་ཅིག་མ་ཡིན་ཉེ་ཡིན་དེ་ཕི། རེད་ཨ་ཅེ་སྒྲོལ་མ་ཕུལ་རྒྱུ་རེད། དཔེ་ཡག་པོ་འདུག་ཆུང་ཆུང་ཧོ། ཨ་ལས་དེ། ཚེ་ལ། དེ་གཅིག་བལྟས་དེ་ཨ་ཅག་ག་འདྲའི་ཉན་པ་བཟོས་ཡོད་འདུག་གདོང་རས། དེ། འགྲོ་ཡ་མི་འདུག་ཨ། པྲོ་ཕེ་ཤ་ནལ། ཨོ་ལ་ལ། ཤིང་འདི་ཅིག་ཚང་མ་རིང་ཐུང་གཅིག་པ་གཅིག་པ་འགྲོ་འདུག་སོ། གཏུབ་དགོས་རེད། དང་པོ་དེ་ལ་ཚད་རྒྱག་འདུག་ཟེར་ནས་དེ་འདྲའི་རྫུན་མ་ཡིན་ན་འདུག་བྱས། འདུག་བྱས་ནས། ཆུ་ཁུང་སའིཛ། དེ་ཆེ་ལ་ཕི་ཡ་རུ་བ། ཆེ་འདི་ལ་ཏིས་ཆེ་དགོས་རེད་ཧན་ཀུའི་འདི་ལ། ག་བ་ག་བ་ལ་ཕི་ཡ། འོ་དེ་རྩེ་དེ་ཏིས་ཟེ་རྣོ་བོ་བཟོས། རྩེ་རྣོ་བོ་བཟོས། འོ་ནི་དེ་ཞལ་ཁ་ཆེ་ཡ་ལས་སླ་ཡ། ཆུ་ཁུང་ཆེ་དེ་ལ་རོ། ད་ད་ལྟ་ཁྱེད་རང་ཚོ་སྐེ་ལས་རྒྱག་རོ་ཨ་ནི་ཁོ་ཡག་ག་ཡ། ཨ་ནི་དེ་ཏིས་ཟེ་འདི་ཚོ་ལ་སྦོམ་པོ་འགྲིམ་དགོས་ད་དང་མ་འདྲ་འགྲོ་ཧ་གོ་སེ། ཨ་ནི་ཆུ་ཁུང་ཆེ་ལ་ཡ་གདོང་རས་སྦོམ་པ། དེ་སྦོམ་པ་འགྲིམ་ན་ཨ་ནི་ཞེ་བསྡད་འདུག་ཨ། ཁྲ་བོ་ཕུལ་ར་ཨ་ནི་གྲོང་བསྡད་ཀྱི་རེད། ཞེ་གི་མ་རེད། ལོ། འདི་ཚོ་ཨེ་འདྲ་སྦོམ་པོ་ཨེ་འདྲ་འགྲིམ་དགོས་རེད། ཧ་གོ་སེ། ཡ། ཆེ་འདི་ཚོ་ལ། ད་ཆུ་ཁུང་ཆེ་འདི་ཚོ། ད་དེ་གདོང་རས་དཔེ་འོ་སོ་སོ། ཨ་ནི་དེ་སྦོམ་དུ་བཏང་ན་ཨ་ནི་ཡང་ཁ་ལ་ཨེ་འདྲ་དཀྲིས་ན་འགྲིག་གི་རེད། ཧ་གོ་སེ། ཨེ་འདྲ་བྱས་ན། ཡ། འདི་ཚོ་ལ་ཏག་ཏག་ཡོད། གང་དེ་ལ་ཡོང་མ་ད་ཟེར་གོ། ཁ་ལ་འོ་ཅི་དཔེ་ཡག་པོ་ཧོ་ཡ། དེ་ད་ཉན་པ་བཟོས་སོ། ཨ་ཅག་སྒྲོལ་མ་ལགས་དེ་གདོང་རས། ནང་ནས་གང་ལ་བཟོས་འདི། ཨ་ལས་ཐུགས་རྗེ་ཆེ། ཨ་ཡ། དེ་ལ་ཚེ་རྒྱ་སོ་ཨ་ཅག་སྒྲོལ་མ་གི་ཤིང་། ཨ་ནི་ཁོ་འདྲ་ག་ས། ང་ད་རང་ཞོ་ཇག་ཕི་ཡིན་པ་ང་ཟླ་བ་གཅིག་མ་བྱན་རེད། ཨ་ལས། གཞན་པ་ཡིན་མ་བྱན། ཡ། མ་བྱན་ལ་གུང་སེང་ཐེ་རུ་བ། ང་མ་བྱན་ཟླ་བ་གཅིག་ངས་མ་བྱན་བཏང་ཡིན་པ། ད་དེ་རིང་བཞུགས་ཤོག་ཡིན། དེ་རིང་ང་ཚོ་དེ་རིང་ཚེས་10་རེད་ཤག་ཨ་ཅག་སྒྲོལ་མ་དཔེ་ཡག་པོ་ག་ཚོད་རྒྱག་སོང་། རེད་ད་ཨ་ཅག་སྒྲོལ་མ་དངོས་གནས་ཉན་པ་བཟོས་འདུག་ད་དེ། འགྲོ་ཡ་མེད་བྱས་ང་ཚོ་ཨ་ཅག་སྒྲོལ་མ། ཡ་ད། སྐྱུག་མ་འགྲོ་ད་ཡི་གེ་ཤེས་བ་མ། བཀའ་དྲིན་ཆེ་སོ། ང་ཚོ་དཔེ་ཡག་པོ་བྱུང་སོང་རེད། ཤེས་ང་ཚོ་མྱང་ཡ་རེད་ཤག་ད་རེས་འདི། དཀའ་ལས་སྤྲད་འདི། དེ་ག་འདྲ་ཉན་པ་བཟོས་སོང་། ཨ་ནི་གང་ཟེར་དེ་མིང་ལ་ ཁྱེད་རང་ཚོ་དེ་ཕྱི་ཡོང་འདི་ཚོ་གཙང་མ་ཕྱིས་ནས་བཞག་དང་གཞན་དག་མ་ཤེས་ན། ཨ་ནི་མིས་ཕི་གི་རོ་ཨ། རེད། སོ་སོ་བསོད་ནམས་བསགས་གི་རེད། རེད། ཨ་ཞུ་གོ་མི་གཅིག་ལ་ཕི་ཆོག་ཆོག་ཡ་རོ་ཨ། ཨ་ནི་སོ་སོ་དཀའ་ལས་རྒྱག་ར་བསོད་ནམས་དཔེ་བསགས་གི་རེད། ཨ་ལས་ནས་ཆུ་ཨེ་འདྲ་བྱེད་ཀྱི་བྱེད་ཀྱི་གཏོར་བཅོས། ཤེས་ང་དེ་ཤུགས་ཡ་མ་རེད་བ། ཤུགས་ཏི་ཙེ་ཡ་ག་དེ། དེ་ལྟ་དེ་འདྲ་ཡ་ཁོ་རང་ཡིན། དེ་བོང་བུ་དེ་ཆུ་ནས་འདྲའི་ཆགས་ཀྱི་ཡོད་ས་རེད་ར། ཨ་ནི་ཡག་པོ་ཤེས་ཀྱི་རེད་བ། ཁོ་ཡང་འདི་གཅིག་གིས་ལྟ་དང་ང་ན་ཤེས་ཟེར་ཁོ་ཡ་ཁོ་འདུག་དེ་མ་ཁ་ཤས་ལ་སྦོམ་ཁ་ཤས་ལ་སྲབ་ཆ་ར། ཨ་ནི་འདྲའི་ཆགས་ཀྱི་ཡོད་ས་རེད། ཡིན་ན། མི་དེ་ཡག་པོ་བྱེད་ཐུབ་ཡོད་ས་མ་རེད། ཆེན་པོ་དེ་ཚོ་ལ་ག་ཚོད་སྦོམ་པ་བྲིས་ན་ཡག་ག་ཞིག་རེད། དེ་ནས་ཁྲ་བོ་བྱས་རོ། མི་དེ་ལ་ཁྲ་བོ་ཕུལ་ཤག་ཨ་ནི་མ་ཤེས་བ། གས་འགྲོ་རོ། དེ་ནས་བསྡད་བསྡད་ཀྱི་འདུག་ཨ་ནི་འཁྱག་རི་ཐེབས་ནས། ཨོ་ཆ་བེ་ཆ། ཐུགས་རྗེ་ཆེ་གནང་ཨ་ཅེ་སྒྲོལ་མ་ལགས། གསོལ་ཇ་མཉེས་པོ་གནང་དགོས། ཐུགས་རྗེ་ཆེ། གཏོང་རྒྱུ་འདུག་ཨོ་དེ། དུང་རལ་ལ་དེ་སྐད་གྲགས་ཡོད་ཟེར་ད་དཔེ་ཡག་པོ། ཚེ་ལ། ཚུ་ཚུ་ཨ་ཅག་གི་དེ་ཁྱེར། ད་དེ་གཙང་མ་བཟོ་ད་ལི། དེ་ལ་ཆུ་ཚ་བོ་བླུགས་རེད། ཕ་ནི་བ་ཏིང་ཅིག་ཡ་རེད། སང་ཅི་བུ་ལ། བ་ཏིང་ཅིག་ཡ་རེད། དེ་ལ་ཆུ་ཚ་བོ་ཚ་བོ་ཁི་ཤུ་ད། ཚ་བོ་བླུགས་ནས་བྱས་ནས་ཨ་ལས། ཨ་གོ་ཟེར་ཨ་ད་མ་ཤི་འཁྱག་བསྡད་ཡོད་རོ། ང་ཚོ་ཁང་ང་ཚོ་ཁང་པ་དེ་ཚོ་དཔེ་གཙང་མ་བཟོ་འདུག་བ། དེ་ནང་ད་བཟོ་རེད། དཀོན་མཆོག་ལ་ག་ཚོད་གཙང་མ་ཡོད་ན་དེ་ཚོད་ རེད་རེད། གསང་སྤྱོད་ནང་ལ་ཨོ་ཡ། དེ་གང་རེད་ང་ཚོ་ལག་པ་འཁྲུད་ས་དེ་ཨོ། དེ་བུ་ནི་ཆུ་ཚ་ཤོས་དེ་ཁུ་རུ་ཨ་ནི་དེ་ཁུ་ཨ་ནི་དེ་ལ་ཁི་ལེ། ཆེ་ཆུང་ཚང་མ་འདི་བུ་ལ་བླུགས། ཨ་ཆི་གི་ཅིང་ཅ་ཡེ་སྤྲོ་བ་ལམ་སང་དག་འགྲོ་རེད། ཨོ་ལགས་སོ། ཆེ་འདི་ལ་དུང་རལ་ཞེས་ཆེ་འདི་གཅིག་པོ་ལ་ཆུ་མིག་ག་ཚོད་ལབ་པས། 24་འོ་ད་15། 14 15་འདི་སུད་སི་བུད་མེད་ཚོགས་པ་གི་སྤུས་སྐྱོར་རོ། ཉི་མ་ཞལ་འདེབས། འདི་མི་མང་གི་སྤུས། ཨ་ལ་མི་མང་རེད། ཨ་ནི་སུད་སི་བུད་མེད་གཅིག་ཡོད་པ་འོ་འདི། ད་ལྟ་གཙང་མ་བཟོ་ཨ་དེ་རེད། ཨ་ལས། རྒྱལ་བ་རིན་པོ་ཆེ་ལ། འོ་དེ་དུང་དེ་ཕྱི་དང་དེ། དེ་སྦག་ཟེར་དེ། ཨོ་ཡ། ངས་དུང་རལ་འདྲེན་དགོས། ལགས་སོ། ད་ཚེ་ལ་དེ། དེ་ད་རང་སྐད་ལས་དཔེ་ཡར་དེ། དེ་གཅིག་གཙང་མ་ཟེར། ཁོ་ག་ཚོད་འདི་བྱས་ནས་ལམ་སང་འཁྱག་འགྲོ་གི་འདུག་ཨ་ཚེ་ལགས། གཙང་མ་བཟོས་ནས་ཀྱི་འདི་མི་འདུག་ཅང་། ཁོ་འཁྱག་པ་རྒྱག་འགྲོ་གི་འདུག་མ་ཏིང་འདི་མགྱོགས་པོ་མགྱོགས་པོ། ཨོ་ལོ་ཏིང་མགྱོགས་མགྱོགས་བསམ་ན་ཆ་ཡ་མི་འདུག་ད་ཁོ་གཉིས་གཙང་མ་བཟོས་བསྡད་ཤག་གཙང་མ་བཟོས་བསྡད་ཤག་གད་སྙིགས་ནང་འཁྱེར་འགྲོ་ཡ་རེད། སོ་སོ་གད་སྙིགས། ང་ཚོའི་ཆུ་མིག་ཕུད་རྒྱུ། ཁྱོད་གཉིས་གཞུག་གུ་ཕར་ཤོག་ད་ཡག་པོ་ཆགས་ཤག་ཁ་ལ་ར་ཆུ་མོ་རང་མོ་ཨ་ཅག་ད་ཅག་དོན་ཆུ་རུ་ལུ་རུ་ལུ་ཧོང་ཆུ། ཇོ་ར་མོ་ཇོ། ར་མོ་འཇོག་འཇོག་ར་མོ་ཐོན་འཇོག་ཁ་ལ་རག་ཆེན་མོ། ར་མོ་ཨ་ཅག་ཏ་ཅག་ཐོན་འཇོག་རུ་རུ་རུ། ཧུང་འཇོག་ཧུང་། འཇོག་ར་མོ་འཇོག་ར་མོ་འཇོག་འཇོག་ར་མོ་ཐོན་འཇོག་ཁ་ལ་རག་ཆེན་མོ། ར་མོ་ཨ་ཅག་ཏ་ཅག་ཐོན་འཇོག་རུ་རུ་རུ། ཧུང་འཇོག་ཧུང་། འཇོག་ར་མོ་འཇོག་ར་མོ་འཇོག་འཇོག་ར་མོ་ཐོན་འཇོག་ཁ་ལ་རག་ཆེན་མོ། ར་མོ་ཨ་ཅག་ཏ་ཅག་ཐོན་འཇོག་རུ་རུ་རུ། ཧུང་འཇོག་ཧུང་། ཡག་པོ་ཅིག་སྨོན་ལམ་རྒྱབ། སྨོན་ལམ་རྒྱབ་སྟོག་དང་གི་དེ་ལ། སྐུ་ཞབས་ལགས། ངེད་ཀྱི་དེ་སྐུ་ཞབས་དགུ་ག་ཅིག་དེ་ཡོད་ར། སྐུ་ཞབས་དགུ་ཡོད་མ་རེད། དགུ་ཡོད་མ་རེད། དགུ། སྐུ་ཞབས་བདུན་ཡོད་ར། མ་རེད། བདུན་ནང་ལ་ད་ལྟ་བདུན་བརྒྱད་ད་དྲུག་ཡོད་རེད། དྲུག། ཨོ་ཡ་ཐུགས་རྗེ་ཆེ། ང་དེ་བརྗེད་རེད་ད། ད་ཚེ་མེད་ན་ཡང་སོ་མ་འདི་ཤ་ཡར་ཤི། ཨ་ནི་ང་ཚོ་ཕ་གི་ད་ཚེ་མཆོད་རྟེན་ཆུང་ཆུང་ཅིག་ཡོད་རེད། ཕ་གི་སྐོར་ར་ཞིག་རྒྱག་དགོས་ལོ། པཱ་ལགས་ཁོང་ཚོ་ཡོང་གི་རེད། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཡིན་གཅིག་མིན་གཅིག་མཆོད་རྟེན་སྐོར་ར་རྒྱག་དགོས་རེད་ད། དེར་སླེབས་ཚར་ན། བསང་དཔེ་ཡག་པོ་བྱས་ཤག་མ་ཎི་པདྨེ། ང་ཚོ་མཆོད་རྟེན་ཞིག་སྐོར་ར་ཞིག་རྒྱག་དགོས་ལོ། སླེབས་པའི་ཞོར་ར། མ་ཎི་པདྨེ་ཧཱུྃ། མཆོད་རྟེན། ཁྱོད་ཚོ་ལོ་གསར་ལ་འདིར་སླེབས་ཀྱི་ཡོད་མ་རེད་པ། ད་ལོ་ང་ཚོ་རྒྱ་གར་ལ་བྱས་གཞུག་མ་ཡིན་ད། ཨོ། ཨའི་སི། དེ་ལ་ཡག་པོ་བྱུང་སོང་། ཨོ་དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། གནམ་གཤིས་ད་ཡག་པོ་འདུག་ཨ་མོ་དེ་དགོན་པ་གི་ཨའི་སི། འཁྱག་པ་རྒྱག་འདུག་ཨ། ཨ་ཡ། ངའི་བུ་མོ་དེ་གཉིས་དེ་འཁྱག་པ་སྒྲུག་ནས་ཟ་གི་རེད། ཨོ་ཧོ། དེ་དངོས་གནས་ཉེན་ཁ་འདུག་ད་ལོ་ཙཱ་དེ། དེ་ཌེན་ཇར་རེད་ཤག་ཡང་། ལོ་གསར་ལ་དེ་འཁྱག་པ་ཡི་ད་གངས་དང་མཉམ་དུ་ཉེན་ཁ་ཡོད། མོ་ཊ་མང་པོ་ཡོད་དུས། བཏང་གོ་མ་ད་ཕྱིས་སུ་མོ་ཊ་དེ་ནི་ཡ། བ་དེ་ཀའོ། མོ་ཊ་གཉིས་འགྲོ་ན་སྟབས་བདེ་འདུག་གླིང་ཁ་སྐར་མ་5་ཁྲིད་དོ། ད་ཚེ་མེག་ཌོ་ནལ་མཐོང་སོང་ཤོད། 250 Meter links abbiegen auf Gessner Allee. ཁ་ཅིག་ནང་ཁ་ཅིག་བྲག་ཏུ་ཞིམ་པོ་འདུག་ས། དེ་ལ་གོམ་མེད། དེ་ནང་ཞིམ་པོ་འདྲ་པོ་དང་ཏེ་སི་མ་འདྲ་འདྲ་ཅི་རོ། ཨ་ནི་ཚོད་ལ་ཁ་ལ་དེ། ང་ཁ་ཅིག་ཏུ་པར་ཅེ་རེ་དང་ཞི་ལ་གཉིས་པོ་གནང་དགོས།